ཞེ་ཐག་པ་ནས་སྡོམ་སེམས་མེད་པས་བཤགས་པ་ཚིག་ཙམ་དུ་འགྲོ་བ་ལ་དགོངས་ནས་ཕྱིན་ཆད་སྡོམ་མམ་ཞེས་ལུང་ལས་གསུངས་པར་འདུལ་བ་རྒྱ་ཆེར་འགྲེལ་ལས་བཤད་དོ། རྒྱ་ཆེར་འགྲེལ་ནས་བཤད་དོ། དེའི་ཕྱིར་ཕྱིན་ཆད་མི་བྱེད་པའི་སྡོམ་སེམས་གལ་ཆེ་ལ། དེ་སྐྱེ་བ་ཡང་སྟོབས་དང་པོ་ལ་རག་ལས་སོ། སྟོབས་བཞི་པ་ནི་སྐྱབས་འགྲོ་དང་བྱང་ཆུབ་སེམས་བསྒོམ་པའོ། དེ་ལ་སྤྱིར་རྒྱལ་བས་ལས་དང་པོ་པའི་སྡིག་པ་སྦྱོང་བའི་སྒོ་སྣ་ཚོགས་ཤིག་གསུངས་ཀྱང་གཉེན་པོ་ཡོངས་སུ་རྫོགས་པ་ནི་སྟོབས་བཞི་ཚང་བའོ། སྡིག་པ་འདག་ལུགས་ནི། ངན་འགྲོ་སྡུག་བསྔལ། ངན་འགྲོ་སྡུག་བསྔལ་ཆེན་པོར་སྐྱེ་བའི་རྒྱུ་རྣམས་སྡུག་བསྔལ་ཆུང་བར་སྐྱེ་བའི་རྒྱུར་འགྱུར་བའམ། ངན་འགྲོ་སྐྱེ་དེའི་སྡུག་བསྔལ་མི་མྱོང་བའམ་ད་ལྟའི་རྟེན་ལ་མགོ་ན་བ་ཙམ་གྱིས་དག་ནས་འགྲོ་བ་དང་། དེ་བཞིན་དུ་རྒྱུན་རིང་པོར་མྱོང་དགོས་པ་རྣམས་ཡུན་ཐུང་ངུའམ་གཏན་མྱོང་མི་དགོས་པར་འགྱུར་ཏེ། དེ་ཡང་སྦྱོང་མཁན་སྟོབས་ཆེ་ཆུང་དང་གཉེན་པོ་སྟོབས་བཞི་རྫོགས་མ་རྫོགས་དང་ཤུགས་དྲག་མི་དྲག་དང་རྒྱུན་རིང་ཐུང་ལ་སོགས་པའི་སྒོ་ནས་ཡིན་པས་མཐའ་གཅིག་ཏུ་ངེས་པ་མེད་དོ། མདོ་སྡེ་དང་འདུལ་བ་ནས་ལས་རྣམས་བསྐལ་པ་བརྒྱར་ཡང་ནི་ཆུད་མི་ཟ་ཞེས་གསུངས་པ་ནི་སྟོབས་བཞིའི་གཉེན་པོ་བསྒོམ་པ་མེད་པ་ལ་དགོངས་ཀྱི་སྟོབས་བཞིའི་གཉེན་པོས་བཤད་པ་ལྟར་སྦྱངས་ན་ནི་མྱོང་ངེས་ཀྱང་དག་པར་གསུངས་ཏེ། 8000 འགྲེལ་ཆེན་ལས། འདི་ལྟར་གང་དག་གཉེན་པོའི་མཆོག་ཉེ་བ་རྣམས་སྒྲིབ་པའི་ཆོས་ཅན་ཡིན་པ་དེ་དག་ནི་རྟོགས་པ་དང་ལྡན་པའི་གཉེན་པོས་གཏན་ཟད་པར་ཟིན་པ་ཡིན་ཏེ། དཔེར་ན་གསེར་གྱི་བ་ཡང་ལ་སོགས་པ་བཞིན་དུ། དམ་པའི་ཆོས་ཀྱི་སྒྲིབ་པ་ལ་སོགས་པ་ཐམས་ཅད་ཀྱང་ཇི་སྐད་བཤད་པའི་ཆོས་ཅན་ཡིན་ནོ་ཞེས་བྱ་བའི་རིགས་པས་རློམ་སེམས་ཀྱི་ལྟུང་བའི་གནས་ནི་མ་ལུས་པར་ཟད་པར་འགྱུར་བ་ཡིན་ནོ། གང་ཡང་ལས་རྣམས་བསྐལ་པ་བརྒྱར་ཡང་ནི་ཞེས་བྱ་བ་ལ་སོགས་པ་གསུངས་པ་དེ་ནི་གཉེན་པོའི་མཆོག་བསྒོམ་པ་མེད་ན་ཞེས་བྱ་བར་ཤེས་པར་བྱ་སྟེ། དེ་ལྟ་མ་ཡིན་ན་རིགས་པ་དང་འགལ་བ་དང་། ད་དུང་པ་དང་འགལ་བར་འགྱུར་རོ། ངེས་པར་མྱོང་བར་གསུངས་པ་ཡང་དེ་ཉིད་ཡིན་པས་བཤད་པ་ཡིན་ནོ། མ་ངེས་པར་གསུངས་པ་ནི། མ་ངེས་པར་གསུངས་པ་ནི་གཉེན་པོའི་མཆོག་མ་བསྒོམས་སུ་ཟིན་ཀྱང་འབྲས་བུ་རེས་འགའ་བ་ཉིད་ལས་ཡིན་པར་ངེས་པར་བྱ་བ་བྱས་སོ། དེ་ལྟར་བཤགས་པ་དང་བསྡམ་པ་ལ་སོགས་པའི་རྣམ་སྨིན་འབྱིན་པའི་ནུས་པ་ཉམས་པར་བྱས་པ་རྣམས་ནི་རྐྱེན་དང་ཕྲད་ཀྱང་རྣམ་སྨིན་འབྱིན་པར་མི་འགྱུར་ལ། དེ་བཞིན་དུ་ལོག་ལྟ་སྐྱེས་པ་དང་ཁོང་ཁྲོའི་དགེ་རྩ་འཇོམས་པ་ལ་ཡང་འདྲ་བར་གསུངས་ཏེ། རྟོག་གེ་འབར་བ་ལས། གང་ཚེ་དགེ་བ་ཡང་། གང་ཚེ་དགེ་བ་ཡང་ལྟ་བ་ལོག་དང་གནོད་སེམས་ཀྱིས་ཉམས་པར་འགྱུར་བའམ། མི་དགེ་བ་ཡང་སྨོད་པ་དང་བཟློག་དང་བཤགས་པ་ལ་སོགས་པའི་གཉེན་པོའི་སྟོབས་ཉམས་གྱུར་པ་དེ་དག་ནི་རྐྱེན་ཚོགས་པ་ཡོད་དུ་ཟིན་ཀྱང་དགེ་བ་དང་མི་དགེ་བའི་ས་བོན་གྱི་ནུས་པ་ཉམས་པས་གང་ལས་འབྲས་བུ་གང་ཞིག་འབྱུང་བར་འགྱུར་རོ། རྐྱེན་ཚོགས་པ་མེད་པའི་དུས་ཀྱང་གཞན་དུ་འགྱུར་ན་ཇི་ལྟར་རྩ་བ་ནས་ཤིན་ཏུ་འབྱིན་པ་མ་ཡིན་ཏེ། ཇི་སྐད་དུ། བ་དམ་ཆོས་འཛིན་པར་བྱེད་པ་དེ་མིན་མྱོང་བ་ངེས་པས་སྡིག་པ་ཡང་མྱོང་། མཐོང་བའི་ཆོས་ཡོངས་སུ་མྱོང་འགྱུར་རོ་ཞེས་བྱ་བ་དང་། གཞན་ཡང་ངན་འགྲོར་འགྲོ་བའི་ལས་རྣམས་དེ། འདི་ནི་མགོ་བོ་ཚ་བ་ཙམ་དུ་འགྱུར་ཞེས་ཀྱང་འབྱུང་། གལ་ཏེ་མགོ་བོ་ཚ་བ་ཙམ་དུ་འགྱུར་བའི་འབྲས་བུ་ཡོད་ན་རྩ་བ་ནས་བྱུང་བ་ཇི་ལྟར་ཡིན་ཞེ་ན། སྡིག་པའི་ལས་རྣམས་ཀྱི་འབྲས་བུ་མ་ལུས་པ་རྫོགས་པར་དམྱལ་བའི་སྡུག་བསྔལ་ཉམས་སུ་མྱོང་བར་འགྱུར་བ་ལས། གང་དག་གིས་དམྱལ་བའི་སྡུག་བསྔལ་ཕྲ་མོ་ཙམ་ཡང་ཉམས་སུ་མྱོང་བར་མ་གྱུར་པ་དེ་ཉིད་ཤིན་ཏུ་རྩ་བ་ནས་བྱུང་བ་ཇི་ལྟར་མ་ཡིན། མགོ་ཚ་བ་ལ་སོགས་པ་འདི་ལ་འབྱུང་བའི་འབྲས་བུ་ཡེ་མེད་པར་འགྱུར་བ་ཡང་ཇི་ལྟར་ཡིན་ཞེས་སོ། ཉོན་མོངས་སྐྱེ་བའི་ས་བོན་བཅོམ་པའི་གཉེན་པོ་མ་སྐྱེས་ཀྱང་འགལ་རྐྱེན་གྱིས་ཉམས་མེད་པའི་རྐྱེན་གཞན་སོགས་ཀྱང་འབྲས་བུ་མི་འབྱིན་པ་ནི་ཕྱི་ནང་གི་རྒྱུ་འབྲས་ལ་མང་པོ་སྣང་ངོ་། དེས་ན་དགེ་བ་མང་པོ་གསོག་པ་ལ་བརྩོན་ཡང་དགེ་བ་འཇོམས་པའི་རྒྱུ་ཁོང་ཁྲོ་སོགས་མ་བསྲུངས་ན། སྔར་ལྟར་བསྲུང་བའི་བསྲུང་བ་ལ་འབད་ཅིང་མི་དགེ་བའི་ཕྱིར་བཅོས་ལ་བརྩོན་པར་བྱའོ། ཤིན་ཏུ་སྟོབས་དང་ལྡན་པའི་ལས་ཀྱང་གཏན་བྱུང་བ་ཉིད་ན་སྔོན་གྱི་ལས་ཀྱི་རྣམ་སྨིན་མ་ཐོབ་ཞེས་གསུངས་པ་ཇི་ལྟར་ཡིན་ཞེ་ན། དམུས་ལོང་སོགས་རྣམ་སྨིན་གྲུབ་པའི་ཚེ་ན་ད་ལྟ་ཡིན་པའི་གཉེན་པོས་སྦྱང་དཀའ་ལ་འབྲས་བུ་མ་གྲུབ་པའི་རྒྱུའི་བཀོད་པ་རྣམས་ལྡོག་པ་སླ་བ་ལ་དགོངས་ནས་དེ་ལྟར་གསུངས་པའི་སྐྱོན་ཡང་མེད་དེ། རྟོག་གེ་འབར་བ་ལས། གལ་ཏེ་སྡིག་པ་ཤིན་ཏུ་ཟད་པར་འགྱུར་བ་ཡིན་ན། ཅིའི་ཕྱིར་སྔོན་གྱི་ལས་ཀྱི་རྣམ་སྨིན་མ་ནི་མ་ཐོབ་སོ་ཞེས་བསྟན་ཞེ་ན། དམུས་ལོང་དང་མིག་གཅིག་པ་དང་ཞ་བོ། མིག་གཅིག་པ་དང་ཞ་བོ་དང་ཐེམ་པོ་དང་ལྐུགས་པ་དང་འོན་པ་ལ་སོགས་པའི་ངོ་བོ་ཉིད་དུ་གྱུར་པའི་རྒྱུ་དང་འབྲས་བུ་ཉེ་བར་སྤྱོད་པ་ལ་དགོངས་ནས་བསྟན་པ་ཡིན་ཏེ། གང་གི་ཕྱིར་ན་རྣམ་པར་སྨིན་པའི་གནས་ཀྱི་ངོ་བོར་གྱུར་པའི་ལས་རྣམས་ཀྱི་འབྲས་བུ་ཡོངས་སུ་ཟད་པར་ནུས་པ་ཡོད་པ་མ་ཡིན་ནོ། རྒྱུར་གྱུར་པའི་སེམས་པས་མངོན་པར་འདུ་བྱེད་པ་ནུས་པའི་སེམས་པས་སྐྱེས་པ་གཞན་ཐོབ་པ་རྣམས་ཡོངས་སུ་ཟད་པར་འགྱུར་བ་ཡིན་ཏེ། ཇི་ལྟར་རྣམ་པ་སོ་སོ་སོར་མོའི་ཕྲེང་བ་དང་མ་སྐྱེས་དགྲ་དང་སོ་ག་དང་ཕ་གསོད་པ་དང་མྱ་ངན་མེད་ལ་སོགས་པ་ལ་བརྟེན་པ་བཞིན་དུ། གལ་ཏེ་མ་སྐྱེས་དགྲ་དང་མ་གསོད་པ་དག་ལ་དགེ་བའི་སེམས་པ་གཞན་སྐྱེ་བ་ཡོད་བཞིན་དུ་ཅིའི་ཕྱིར་ལས་ཟད་པར་མ་གྱུར་པ་རྣམ་སྨིན་དུ་རྟག་ཏུ་སྐྱེ་ཞེ་ན། དེའི་ལས་དང་འབྲས་བུ་ལ་ཡིད་ཆེས་པ་སྐྱེ་བའི་ཕྱིར་མནར་མེད་པ་ལ་སོགས་པ་སྐྱེ་བ་བསྟན་པ་ཡིན་གྱི། ལས་རྣམས་ལྷག་མ་མ་ལུས་པ་ཟད་པ་ནི་མ་ཡིན་ཏེ། དར་གྱི་ཕོ་ལོང་བརྡོལ་བ་ལས་འཕར་བ་བཞིན་དུ་དེར་སྐྱེ་ཞིང་མི་རྟག་པ་ཡིན་ན། དམྱལ་བའི་མེའི་ཕྲེང་བ་ལ་སོགས་པའི་ཡང་རིགས་པ་མ་ཡིན་ཏེ། དེ་ལྟ་ན་སྡིག་པ་ཤིན་ཏུ་རྩ་བ་ནས་འབྱིན་པ་ཡང་གྲུབ་པ་ལ་ལས་ལ་མ་འབྲས་བུ་མེད་པ་ཡང་མ་ཡིན་ནོ་ཞེས་སོ། གང་ཟག་གི་ཁྱད་པར་འགའ་ཞིག་ལ་ནི་འགའ་ཞིག་ལ་མ་ངེས་པ་ནི་རྒྱལ་པོ་དཔའ་བྱིན་གྱིས་མེ་ཏོག་ཟླ་མཛེས་བཀྲོངས་པ་ལ་འགྱོད་དེ་བའི་མཆོད་རྟེན་བཞེངས་ནས་མཆོད་པ་ཤིན་ཏུ་རྒྱ་ཆེ་བ་བྱས་ཤིང་ཉིན་རེ་ལ་དུས་གསུམ་དུ་སྡིག་པ་བྱས་པ་ལོ་སྟོང་ཕྲག་བྱེ་བ་ཕྲག་གོ་ལྔར་བྱས་ཏེ་མི་ཚུལ་ཁྲིམས་ཡང་དག་པར་བསྲུངས་ཀྱང་ཚེ་འཕོས་ནས་མནར་མེད་དུ་སྐྱེས་པ་དང་བསྐལ་པ་བྱེ་བ་ཁྲག་ཁྲིག་རི་སྙེད་སུ་མིག་བཅར་བ་སོགས། ཁྲག་ཁྲིག་རི་སྙེད་སུ་མིག་བཅར་བ་སོགས་སྡུག་བསྔལ་མཐའ་ཡས་པ་མྱོང་བ་ཏིང་ངེ་འཛིན་རྒྱལ་པོ་ལ་གསུངས་སོ། དེ་ལྟར་ཡིན་ཡང་བཤགས་པ་དོན་མེད་དུ་མི་འགྱུར་ཏེ། མ་བཤགས་ན་དེ་བས་ཀྱང་ཆེ་བ་དང་རྒྱུན་རིང་བའི་སྡུག་བསྔལ་མྱོང་དགོས་པའི་ཕྱིར་བཤགས་སྡོམ་བགྱིས་པ་ལྷག་མ་མེད་པར་འདག་པ་ཡིན་དུ་ཆུག་ཀྱང་། དང་པོ་ནས་ཉེས་པས་མ་གོས་པའི་དག་པ་དང་བཤགས་ནུས་པའི་དག་པ་གཉིས་ཁྱད་པར་ཅན་ཏེ། དཔེར་ན་བྱང་ས་ལས་རྩ་ལྟུང་བྱུང་བ་ལ་བྱང་སེམས་ཀྱིས་སྡོམ་པ་བླངས་པའི་ཕྱིར་བཅོས་ནུས་ཀྱང་ཚེ་དེ་ལས་ལ་ས་དང་པོ་ཐོབ་མི་སྲིད་པར་གསུངས་པ་ལྟ་བུའོ། རྣམ་པར་དག་པ་བསྡུས་པའི་མདོ་ལས་སྦྱིན་པ་ཞེས་འདོད་པའི་གལ་ཏེ། ལ་ལ་ཞིག་སྡིག་པའི་གྲོགས་པོའི་དབང་གིས་ཆོས་སྤོང་བ་འདི་ལྟ་བུ་འདི་བགྱིད་པར་འགྱུར་ནོ། བཅོམ་ལྡན་འདས་དེའི་ཚེ་འདི་ཉིད་ལ་ཇི་ལྟར་ཐར་བར་འགྱུར། དེའི་ཚེ་འདི་ཉིད་ལ་ཇི་ལྟར་ཐར་བར་འགྱུར། དེ་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་འཇམ་དཔལ་བཤེས་གཉེན་གྱུར་པ་ལ་འདི་སྐད་ཅེས་བཀའ་སྩལ་ཏོ། འཇམ་དཔལ་གྱིས་ལོ་7་གྱི་བར་དུ་ཉིན་གཅིག་བཞིན་དུས་གསུམ་དུ་ཉེས་པ་ལ་ཉེས་པར་བཤགས་ན་དེའི་འོག་ཏུ་བྱང་འགྱུར་ཏེ། དེ་ཕྱིན་ཆད་ཉུང་ན་བསྐལ་པ་10་ཡི་བཟོད་པ་ཐོབ་པར་འགྱུར་རོ་ཞེས་སྡིག་པ་དག་ཀྱང་ཇི་ལྟར་མྱུར་ན་ཡང་བཟོད་པ་ཐོབ་པ་ལ་བསྐལ་པ་10་དགོས་པར་གསུངས་སོ། དེས་ན་མ་ལུས་པ་དག་པའི་དོན་ནི་འབྲས་བུ་ཡིད་དུ་མི་འོང་བ་འབྱིན་པ་མ་ལུས་པ་དག་པ་ཡིན་གྱི། ལམ་གྱི་རྟོགས་པ་སྐྱེ་བ་སོགས་ནི་ཆེས་རིང་དུ་འགྲོ་བ་ཡིན་པས་དང་པོ་ནས་མ་གོས་པ་ལ་འབད་པར་བྱའོ། དེའི་ཕྱིར་འཕགས་པ་རྣམས་སྲོག་གི་ཕྱིར་ཡང་སྡིག་ལྟུང་ཕྲ་མོ་ལ་ཡང་ཤེས་བཞིན་དུ་མི་འཇུག་པར་གསུངས་ཏེ། བཤགས་པ། བཤགས་པས་དག་པ་དང་དང་པོ་ནས་མ་བྱུང་བ་གཉིས་ཁྱད་མེད་ན་དེ་ལྟར་བྱ་མི་དགོས་པའི་ཕྱིར་རོ། འཇིག་རྟེན་ན་ཡང་སྣང་སྟེ་རྐང་ལག་སོགས་གནས་པ་ཕྱིར་བཅོས་སུ་ཡོད་ཀྱང་དང་པོ་ནས་མ་གནས་པ་དང་མི་འདྲ་བ་བཞིན་ནོ། དེ་ལྟར་འབད་པའི་ཚོམས་ལས། སྡིག་པ་ཞི་ཞིང་བསོད་ནམས་མ་བྱས་ལ། ཆོས་དང་གོས་ཤིང་མི་འོས་ཆོས་མིན་ཐོབ་པའི་མི། སྡིག་པའི་ལས་བྱེད་མི་འཆི་བས་འཇིགས་གྱུར་ཏེ། མི་ཆུ་ཆེན་ནང་དུ་གྲུ་ངན་ཞིག་པ་བཞིན་ནོ། བསོད་ནམས་ཞི་ཞིང་སྡིག་པ་མ་བྱས་ལ། དམ་པ་རྣམས་ཀྱིས་ལུས་ཀུན་གྱི། ཆོས་བྱས་འབད་པས་དེ་ནི་ནམ་ཡང་འཆི་བས་འཇིགས་མེད་ལྡན་པས། བརྟན་པའི་གྲུ་ཡིས་ཕ་རོལ་འགྲོ་བ་ཡི། ཞེས་གསུངས་པས་སྔ་མ་ལྟར་མི་བྱ་བར། ཕྱི་མ་ལྟར་ཅི་འགྱུར་བྱའོ། དེ་ཡང་རིགས་པའི་ཚིག་གིས་མང་དུ་སྨྲས་ཀྱང་བག་མེད་པར་འཇུག་ན་དོན་ཆུང་ལ་ཆོས་ཉུང་ངུ་ལས་མི་ཤེས་ཀྱང་གང་ཤེས་པ་ལ་འདོར་ལེན་གྱིས་བསྒྲུབས་ན་དོན་ཆེ་སྟེ། ཚོམས་ལས། གལ་ཏེ་རིག་བྱེད་མང་དུ་སྨྲས་ཀྱང་ནི། བག་མེད་མི་དག་དེ་ལྟར་མི་བྱེད་མི་འགྱུར། དཔེར་ན་ཕྱུགས་རྫི་གཞན་གྱི་ཕྱུགས་དང་འདྲ་ལ། དེ་དག་དགེ་སྦྱོང་སྐལ་བ་ཐོབ་པ་མིན། གལ་ཏེ་རིག་བྱེད་ཉུང་ངུ་མ་བྱས་ཀྱང་། ཆོས་ཀྱི་རྗེས་སུ་ཆོས་ལ་བ་སྤྱོད་པ་དང་། འདོད་ཆགས་ཞེ་སྡང་གཏི་མུག་སྤོང་བྱེད་པ། དེ་དག་དགེ་སྦྱོང་སྐལ་བ་ཐོབ་པ་ཡིན། དགེ་སློང་བག་ཡོད་ལ་དགའ་ཞིང་བག་མེད་པ་ལ་འཇིགས་ལྟ་བས། བདག་ཉིད་ངན་འགྲོ་ལས་བསྒྲལ་ཏེ། འདམ་རྫབ་ལས་ནི་བླང་བྱ་ཞིང་། དགེ་སློང་བག་ཡོད་ལ་དགའ་ཞིང་བག་མེད་པ་ལ་འཇིགས་ལྟ་བས། འཇིགས་པ་ཐམས་ཅད་སྤྲུག་པར་བྱེད། རླུང་གི་ལྗོན་ཤིང་ལོ་མ་བཞིན། ཞེས་སོ། དེ་ལྟར་ན་བཤེས་སྤྲིང་ལས། གལ་ཏེ་མཐོ་རིས་ཐར་པ་མངོན་ཞེན་ན། ཡང་དག་ལྟ་བ་བསྒོམ་པ་རྟག་ཏུ་བྱ། གང་ཟག་ལོག་པར་ལྟ་བས་ལེགས་བྱས་ཀྱང་། ཐམས་ཅད་སྨིན་པ་ཐམས་ཅད་རྣམ་པར་སྨིན་པ་མི་ཟད་ལྡན། ཞེས་གསུངས་པ་དང་། རྟེན་ཅིང་འབྲེལ་པར་འབྱུང་བ་ལས་གཉིས་རྒྱུ་དང་འབྲས་བུར་བཅས་པ་ཚུལ་བཞིན་དུ་ལྟ་བ་ནི་ཐེག་པ་ཐམས་ཅད་དང་སྐྱེས་བུའི་དོན་ཐམས་ཅད་འགྲུབ་པའི་གཞིར་མེད་དུ་མི་རུང་བ་ཡིན་པས། སྔར་བཤད་པའི་ཚུལ་ནི་དྲན་པ་ཉེར་བཞག་དང་། མཛངས་བླུན་དང་། ལས་བརྒྱ་པ་དང་། རྟོགས་བརྗོད་བརྒྱ་པ་དང་། འདུལ་བ་ལུང་གི་རྒྱུད་གླེང་རྣམས་དང་། གསུང་རབ་གཞན་རྣམས་ཀྱང་བལྟས་ནས་ངེས་པ་ཤུགས་དྲག་ལ་རྒྱུན་རིང་བ་བསྐྱེད་པར་བྱ་བ་ནི་གནད་ཀྱི་དོན་དུ་གཟུང་བར་བྱའོ། གཉིས་པ་བསམ་པ་དེ་སྐྱེས་པའི་ཚེ་ནི་སྔར་འཇིག་རྟེན་འདི་དོན་གཉེར་བཅོས་མ་མ་ཡིན་པ་ཡོད་ལ། འཇིག་རྟེན་ཕྱི་མའི་དོན་གཉེར་ཚིག་གཅིག་འགྲངས་པའི་གོ་བ་ཙམ་དུ་འགྱུར་བ་དེ་གོ་ས་འཕོས་ནས་ཕྱི་མའི་དོན་གཉེར་གཙོ་བོར་སོང་ཞིང་འཇིག་རྟེན་འདི་ཞར་བྱུང་ཙམ་དུ་སོང་ན་སྐྱེས་པ་ཡིན་ལ། འོན་ཀྱང་བརྟན་པར་བྱེད་དགོས་པས་དེ་བྱུང་ནས་ཀྱང་འབད་དེ་སྦྱང་བར་བྱའོ། གསུམ་པ་དེ་ལ་ལོག་རྟོག་སེལ་བ་ནི་མི་གསུང་རབ་ནི་མི་འཁོར་བའི་བུ་ལོན་ཟད་པར་དུ་བྱ་ལ་བ་ཡིད་ཆེས་རེ་ཆོག་དགོས་པར་གསུངས་པས་ཁྲུས་བྱེད་པ་གལ་ཆེ་བས་ལུས་དང་ལོངས་སྤྱོད་ཕུན་སུམ་ལོངས་སྤྱོད་རྫོགས་པ་ཕུན་སུམ་ཚོགས་པའི་མངོན་མཐོ་ནི་མི་འཁོར་བ་ཡིན་པས་དེ་ལ་དོན་གཉེར་བགྱི་བ་མི་རིགས་སོ་སྙམ་པ་རྣམས་དོན་དུ་གཉེར་བྱ་ལ་གནས་སྐབས་སུ་དོན་དུ་གཉེར་དགོས་པ་དང་མཐར་ཐུག་གི་དོན་དུ་གཉེར་བྱ་བ་གཉིས་ལས་པའི་འཁོར་བའི་ལུས་ལ་སོགས་པ་ཕུན་སུམ་ཚོགས་པ་ནི་མི་གྲོལ་བ་དོན་གཉེར་གྱི་གནས་སྐབས་སུ་དོན་དུ་གཉེར་དགོས་ཏེ་རྟེན་འདི་རིམ་པར་བརྒྱུད་པ་ལས་པའི་མཐར་ངེས་པར་ལེགས་པར་ཐོབ་པར་བྱ་བ་ཡིན་པའི་ཕྱིར་ལུས་དང་ལོངས་སྤྱོད་དང་འཁོར་ཕུན་སུམ་ཚོགས་པ་མངོན་མཐོ་གང་ཡིན་ཐམས་ཅད་འཁོར་བ་ལས་འཁོར་བས་བསྡུས་པ་མ་ཡིན་ཏེ། ལུས་ལ་སོགས་པ་ཕུན་སུམ་ཚོགས་པ་མཐར་ཕྱིན་པ་ནི་སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་ཞིང་གི་འབྱོར་པ་དུ་མ་སྟེ་འཁོར་རྣམས་ཡིན་པའི་ཕྱིར་རོ། དེ་ལ་དགོངས་ནས་མདོ་སྡེ་རྒྱན་ལས། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་སྐུ་གསུམ་ཕུན་སུམ་ཚོགས་པ་མངོན་མཐོ་དང་ཞེས་ཕར་ཕྱིན་དང་པོ་བཞིན་མངོན་མཐོ་སྒྲུབ་པ་གསུངས་ཤིང་གཞུང་མང་པོ་ནས་དེ་དག་གི་གཟུགས་སྐུ་སྒྲུབ་པ་གསུངས་པའི་ཕྱིར་རོ། དེས་ན་རྣམ་མཁྱེན་སྒྲུབ་པ་རྣམས་ཀྱིས་ནི་ཚུལ་ཁྲིམས་དང་སྦྱིན་པ་དང་བཟོད་པ་སོགས་ཆེས་མང་ཞིང་ཕུལ་དུ་བྱུང་བ་རྣམས་དུས་རིང་པོར་བསྒྲུབས་པས་ན། དེ་དག་གི་འབྲས་བུ་ལུས་ལ་སོགས་པའི་མངོན་མཐོ་ཡང་ཆེས་ཕུལ་དུ་བྱུང་བ་དོན་དུ་གཉེར་བ་ཡིན་ནོ། མཐར་ཐུག་ངེས་ལེགས་སྒྲུབ་པ་ནི་མི་སྤྱོད་འཇུག་ལས་མིས་གསུངས་པའི་གནས་ནི་མི་སྡུག་བསྔལ་ཆུ་བོ་ཆེ་ལས་གྲོལ་བའི་ཞེས་གསུངས་པ་ལྟར། མིས་གསུངས་པའི་བདེ་འགྲོའི་རྟེན་ལ་མ་བརྟེན་ནས་མི་སྲིད་མཚོ་བརྒལ་བ་དམ་པ་རྣམ་མཁྱེན་དུ་འགྲོ་དགོས་ན། དེ་ཡང་ཚེ་རབས་དུ་མར་བརྒྱུད་དགོས་པའི་ཕྱིར་ལུས་དེ་སྒྲུབ་བྱེད་ཀྱི་རྒྱུ་དམ་པ་ཚུལ་ཁྲིམས་ནི་ལམ་གྱི་རྩ་བ་ཡིན་ནོ། བདེ་འགྲོའི་ལུས་ཀྱང་མཚན་ཉིད་ཡོངས་སུ་མ་རྫོགས་པའི་ཡོན་ཏན་ཕྱོགས་རེ་བ་དང་ལྡན་པའི་ལམ་སྒྲུབ་པ་རྒྱས་པ་ས་ཆོད་ཆུང་བའི་རྣམ་པ་ཡོངས་སུ་རྫོགས་པ་ཅིག་དགོས་ལ། དེ་ལ་ནི་དགེ་ཚུལ་ལ་སོགས་པའི་བསླབ་པའི་གཞི་ཡོངས་སུ་མ་རྫོགས་པར་བསྲུངས་པས་མི་ཆོག་པས། དགེ་སློང་ལ་སོགས་པའི་བསླབ་གཞི་ཡོངས་སུ་རྫོགས་པ་བསྲུང་བ་ལ་འབད་དགོས་སོ། ཁ་ཅིག་ཚུལ་ཁྲིམས་བསྲུང་བ་ནི་མི་བདེ་འགྲོ་སྒྲུབ་པའི་ཕྱིར་ཡིན་ན། དེ་ནི་བསྙེན་གནས་ཀྱིས་ཀྱང་ཐོབ་པས་བཀའ་ལ་དོན་ཆུང་བའི་དགེ་སློང་སོགས་ཀྱིས་ཅི་བྱ་ཞེས་ཟེར་བ་དང་། གཞན་དག་སོ་ཐར་གྱི་དགོས་པ་དགྲ་བཅོམ་པའི་ཕྱིར་ཡིན་ན། དགེ་སློང་ནི་20་མ་ལོན་བར་དུ་མི་རུང་ཞིང་དགེ་བསྙེན་གྱི་རྟེན་ལ་ཡང་དགྲ་བཅོམ་པ་ཐོབ་ཏུ་ཡོད་པའི་རྟེན་དེ་སྔགས་ཀྱི། བཀའ་ལ་དོན་ཆུང་བའི་དགེ་སློང་གིས་ཅི་བྱ་ཞེས་སྨྲ་བ་ནི་མི་བསྟན་པའི་གནས་མ་ཆོད་པའི་ཅལ་ཅོལ་ཆེན་པོ་ཞེས་པ་ཅན་ལ་སྡོམ་པ་འོག་མ་འོག་མ་རྟེན་དུ་བྱས་ཏེ་གོང་མ་གོང་མ་བླངས་ནས་བསླབ་པའི་གཞི་ཡོངས་སུ་རྫོགས་པར་བསྲུང་བ་ལ་འགྲུས་པར་བྱའོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་བཤད་ཟིན་ཏོ། ད་དེ་བྱ་བྱ།